དཔལ་གཤེན་བསྟན་སྨན་རིའི་གླིང་གི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་པའི་ཉིན་གྲངས་གཉིས་རིང་གི་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་ཚོགས་འདུ་དེ་རིང་མཇུག་སྒྲིལ་སོང་། མཇུག་བསྡོམས་མཛད་སྒོའི་ཐོག་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་མཆོག་གཉིས་ནས་བཀའ་སློབ་ཟབ་མོ་སྩལ་སོང་། གཙོ་བོ་ད་ལྟ་ཁ་སང་འགོ་འཛུགས་ཀྱི་ཉིན་མོ་རེད། དེ་ག་ནང་བཞིན་གྱི་ད་ལྟ་མཇུག་བསྡོམས་ཀྱི་སྐུ་མགྲོན་དུ་ཕེབས་པའི་གི་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་མཆོག་གིས་དབུས་པའི་གི་ལྷན་རྒྱས་ཚང་མ་ལ་ཕྱི་དྲོ་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁྱེད་རང་ཚོ་འདི་ན་ཕེབས་པ་དེ་ལ་ཐོག་མ་ལ་དཔེ་མི་སྲིད་ཀྱི་དགའ་བོ་བྱུང་། དེ་མ་ཟད་པའི་གི་ད་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་འདི་གི་ཉི་མ་ད་དེའི་རིང་འདི་ལ་ཁྱེད་རང་ཚོ་གི་ག་ཟེར་དགོས་རེད། བགྲོ་གླེང་ལྷུག་པོ་བྱུང་ཡོད་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་རིང་ད་ལན་གྱི་དུས་ཚོད་འདི་ཡིན་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་རྩ་ཆེན་པོ། མི་སྣ་མང་པོ་ཞིག་འཛོམས་པའི་གི་དུས་ཚོད་དང་། འདི་ན་ང་རང་ཚོ་ད་བོན་པོ་གི་སྨན་རིའི་གི་སྒྲུབ་ཆེན་ཟེར་འདི་ཅིག་ལོ་རྒྱུས་ན་ཡོད་པའི་གི་དེ་འདྲའི་ཅིག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། འདི་ལ་ད་ལྷན་རྒྱས་ཚོ་འདི་ན་ཕེབས་པ་འདི་ལ་སྐལ་བ་བཟང་པོ་རུ་ཅིག་དེ་འདྲའི་ངོས་འཛིན་ཞུ་གི་ཡོད། དེ་ཡང་ཅིག་མི་གི་ཚང་མས་གི་དོ་སྣང་དང་མི་ཚང་མས་གི་བརྩི་འཇོག་དེ་འདྲའི་བྱེད་འོས་པའི་གི་དེབ་རེ་རེ་ཅིག་བཞག་ཐུབ་པ་ཡིན་ན། ད་འཇིག་རྟེན་མི་ཅིག་སྐྱེ་བ་བླངས་གོ་ཆོད་པ་ཅིག་དང་མ་འོངས་པ་ལ་ལོ་རྒྱུས་རེ་གང་ཅི་ཐད་ནས་ཕན་ཐོགས་ཆེན་པོ་ཡོང་གི་རེད། མཐའ་དོན་དུ་ང་རང་ཚོ་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དབུས་པའི་གི་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁྱེད་རང་ཚོ་ན་ཅིག་ཞིབ་འཇུག་དང་དུས་ཚོད་ལ་དེ་ནས་ཅིག་རྒྱ་ཆེར་དང་གཏིང་ཟབ་དང་ད་དུང་མ་འོངས་པ་ལ་ཡང་ནས་ཡང་དུ་ཚོགས་པའི་གི་སྨོན་ལམ་དང་ཐུགས་རྗེ་ཆེ་ཞུ་དགོས། ཁ་སང་ནས་དེ་རིང་བར་དུ་སོགས་མཁས་དབང་མ་འདྲ་བ་ད་ཅི་གསུང་གི་བརྗོད་བྱ་མ་འདྲ་བ་ད་མང་པོ་ཅིག་ཐོག་ནས་གསུང་བཤད་གནང་བ་རེད། དེ་འདི་ག་ལ་ད་ཐུགས་སྣང་ཅན་མང་པོ་ཅིག་ལ་ཨ་ནི་ཕན་ཐོགས་བྱུང་རེད། བློ་སྐྱེད་ཐོབ་འོས་པའི་རེ་བ་ཡོད། མཚམས་སུ་ང་ཚོ་གི་བསམ་བློ་བཏང་སྟངས་ལ་ཁོ་ད་མཁས་པ་ཡིན་ལ་ད་ཁོ་བྲིས་ལ་ད་བདེན་པ་རེད་བསམ། ཁོ་ཡིན་ན་མཁས་པ་ཡིན་ན་ནོར་བ་ཡོང་གི་རེད་ཟེར། ང་ཚོ་གཏམ་དཔེ་བྱས་པ་རེད་ཟེར། མཁས་པ་འཇུས་ན་འདི་ནི་འདམ་གང་ལོག་གི་རེད་ཟེར། ལེན་པོ་འཇུས་ན་མཐོ་གང་ལོག་ནས་ཆུང་ཆུང་ཅིག་མི་འཇུ་ཐུབ་མ་རེད་ཟེར། དེ་འདི་མཁས་པ་ཡིན་ན་ཧ་ཅང་འཇུ་འགྲོ་ས་ཡོད་རེད་ཟེར། དེ་འདི་ག་ལ་ངོ་བོ་ནས་ཚིག་སོ་སོ་གི་ཅིག་རིག་པའི་དཔག་ཚད་ཐོག་ནས་ད་བསམ་བློ་བཏང་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་གཙོ་བོ་དེ་ག་ཟེར་ན་ང་ཚོ་ད་བྱས་ཙང་ཟེར་ན་བློ་གཟུ་བོར་གནས་པ་ལ་ཡ་དེ་དཔེ་ཆོས་ལུགས་ཡིན་ན་རེད། ལུང་ཚན་ཡིན་ན་རེད། དེ་འདྲའི་གི་དབང་དུ་མ་སོང་བའི་ཆེད་ནས་སོ་སོ་དངོས་གནས་གི་ཅིག་བསམ་བློ་ཡག་པོ་ཅིག་བཏང་ནས་བྲི་ཐུབ་ཡོད་ན་མི་ཚང་མ་ལ་ཕན་ཐོགས་པོ་ཅིག་ཡོང་གི་རེད། ད་ང་ཚོ་མ་འོངས་པ་ཡིན་ན་ཁྱེད་རྣམ་པ་ཚོ་ཡིན་ན་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད། མ་འོངས་པ་གཞུང་ཆེན་གྱི་མཁས་དབང་མང་པོ་ཅིག་གདན་འདྲེན་ཞུ་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད། ད་ཐེངས་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸མཆོག་གཙོས་པའི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་གང་ན་སུ་བཞུགས་རྣམས་ཀྱི་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་མཇུག་བསྡུ་བ་ཡིན། ཐུགས་རྗེ་ཆེ། ད་ལྟ་འདི་ད་བགྲོ་གླེང་དཔེ་ཧ་ཅང་ཡག་པོ་བྱུང་། ཨ་ནི་ང་ཚོ་གི་ཉི་མ་གཉིས་ལ་བགྲོ་གླེང་བྱས་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་གི་མཁས་པ་མང་པོ་ཕེབས་པ་རེད། ད་རྒྱལ་ཁབ་མང་པོ་ཞིག་ནས་ཕེབས་པ་རེད། ང་ཚོ་དེ་བྱས་ནས་ཨ་ནི་རྒྱལ་སྤྱིའི་གི་བགྲོ་གླེང་ལབ་པ་རེད། དེ་འདྲའི་ཡིན་དུས་སྒང་ལ་ད་ཁོང་ང་ཚོ་གོ་སྒྲིག་བྱས་པ་ནང་བཞིན་ཚང་མ་ཡག་པོ་བྱུང་སོང་། ཨ་ནི་མ་འོངས་པ་ཡིན་ན་དེ་ནི་ང་ཚོ་འདི་གཏམ་བཤད་པ་ཨ་ནི་ཚང་མ་གདན་འདྲེན་ཞུས་ནས་ཨ་ནི་སྨན་རིའི་བླ་བྲང་ལ་དམིགས་བསལ་གྱིས་ང་ཚོ་སྨན་རིའི་བླ་བྲང་ལ་གདན་འདྲེན་ཞུས་ནས་དེ་ནས་ང་ཚོ་གྲོས་བསྡུར་བྱས་དུས་སྒང་ལ་ཡང་མ་འོངས་པ་ཡིན་གཅིག་མིན་གཅིག་ཁོང་རྣམ་པ་གིས་རིན་པོ་ཆེ་ལ་སྙན་སེང་ཞུས་ནས་ཨ་ནི་མ་འོངས་པ་བོན་པོ་རྒྱལ་སྤྱིའི་གི་ཚོགས་འདུ་དེ་འདྲ་ཡང་སེ་ཡང་སེ་ཚོགས་ཐུབ་ན་ང་རང་ཚོ་ངོས་ནས་ཡང་རྒྱབ་སྐྱོར་ཡོད། ཨ་ནི་ཅིག་ཚོགས་ཐུབ་ན་ཡག་པོ་འདུག་ལབ་ནས་ཨ་ནི་དེ་འདྲ་ཡ་ར་ཅིག་སྙན་སེང་ཞུས་སོང་། ཞུས་པ་ནང་བཞིན་རིན་པོ་ཆེ་གིས་ཡང་དེ་ཁྱོད་རང་ཚོ་གིས་དེ་འདྲའི་གོ་སྒྲིག་བྱེད་ཐུབ་ན་ཨ་ནི་ཁྱོད་རང་ཚོ་ཕེབས་ཐུབ་ན་ཡང་སེ་ཡང་སེ་ལོ་གཉིས་རེའི་མཚམས་ཡང་ན་གསུམ་རེའི་མཚམས་ནས་དེ་འདྲའི་ཚོགས་ཡག་གི་ཨ་ནི་ཁོང་གིས་ཡིན་ན་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་དེ་འདྲའི་ཞལ་བཞེས་ཐོབ་སོང་། དེ་འདྲའི་ཡིན་དུས་སོང་ནས་ང་ཚོ་གིས་ད་ལྟ་ང་ཚོ་གི་འདི་སྨན་རི་དགོན་པ་ལ་མཚན་ཉིད་བཤད་གྲྭ་བཙུགས་ནས་ལོ་50། ད་2028ལོ་འཁོར་གི་ཡོད་རེད། ཨ་ནི་ཁོང་གིས་ད་འོང་གཅིག་ལ་དེ་2028ལོ་དེ་ལོ་50འཁོར་གི་དེ་སྐབས་སུ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཨ་ནི་རྒྱལ་སྤྱིའི་གི་བགྲོ་གླེང་དེ་འདྲ་ཡང་གྲ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འདྲ་གསུངས་སོང་། དེ་འདྲའི་འདི་ག་ལ་ང་ཚོ་གི་དེ་རང་མཁས་པ་རྣམ་པ་ཡིན་ན་ཁོང་ཚོ་ཡིན་ན་དངོས་གནས་ཡིན་ན་ཕེབས་ཐུབ་ཀྱི་ཅིག་གི་སྐབས་སུ་ཁོ་ནས་རྩོམ་པ་གཅིག་ཡིན། དེ་མ་ཡིན་པའི་ཁོ་རང་ཚོ་གྲོགས་པོ་ཞིབ་འཇུག་པ་དང་ཨ་ནི་དེ་ཚོ་ལ་ཡང་ཁོ་རང་ཚོ་གདན་འདྲེན་ཞུ་ཡག་གི་ཨ་ནི་དེ་འདྲའི་གི་སྐབས་སུ་ན་གཅིག་གཅིག་ལ་སྐད་ཆ་བཤད་ཡག་གི་དེ་འདྲའི་རེ་བ་ཡོད་ལབ་ནས་དེ་འདྲ་བཤད་སོང་། དེ་འདྲ་ཡིན་དུས་ན་ང་ཚོ་གི་ད་ལན་གྱི་བགྲོ་གླེང་འདི་ཧ་ལས་ཡག་པོ་བྱུང་སོང་། ཞང་བོད་རིག་གནས་བགྲོ་གླེང་འདི་ང་ཚོ་ང་རང་བསམ་སྟངས་ནས་ཡག་པོ་ཞེ་དྲག་བྱུང་བསམ་པ་བྱུང་སོང་། འདི་གང་ཡིན་ཟེར་ན་ད་འདི་ད་ལྟ་མཁས་པ་འདི་འདྲ་ཁ་ཤས་ཤིག་ཕེབས་ཡོད་རེད། སྤྱིར་བཏང་ང་ཚོ་མཁས་པ་མང་པོ་ཞེ་པོ་ཞིག་གདན་འདྲེན་ཞུས་ཡོད་རེད། དེ་ནི་ཚང་མ་ཕེབས་ཐུབ་ཡོད་མ་རེད། ད་ལྟ་དུས་ཚོད་ཀྱི་ཆ་ནས་ ཅིག་ཕྱི་རྒྱལ་ལ་ཡིན་ན་དུས་ཀྱི་དཔེ་གནད་འགག་ཆེན་པོ་ཆགས། ཡིན་ནའི་ད་ལྟ་ང་ཚོ་མཁས་པ་ཅིག་དེང་སང་གི་ད་ཅིག་གི་ཉམས་ཞིབ་བོན་པོ་དང་བོད་དང་ཞང་ཞུང་སྐོར་ལ་དེ་འདྲའི་ཉམས་ཞིབ་གནང་བསྡད་མཁན་མཁས་པ་གསུམ་ཕེབས་ཡོད་རེད། དེ་ཡིན་དུས་ཀ་ཨ་ནི་ད་ལྟ་ད་བོད་རིགས་ཡིན་མཁན་ད་མང་པོ་ཅིག་ཡོད་རེད། དེ་ཚང་མ་ཨ་ནི་དེ་ག་ལ་ད་གང་ལྟར་དེ་བགྲོ་གླེང་འདི་ནང་ལོགས་ལ་ང་ཚོ་ད་བརྗོད་བྱ་མང་པོ་ཅིག་ཡོད་རེད། འདི་བརྗོད་བྱ་ཚང་མ་གི་ད་ཅིག་སོ་སོ་གི་ཉམས་ཞིབ་བྱེད་སྟངས་ཀྱི་བོད་ཕྱི་ནང་དང་ཡིན་ན་རེད། ང་ཚོ་ཕྱི་རྒྱལ་ཁག་ལ་ཉམས་ཞིབ་བྱེད་སྟངས་དང་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་ད་གོ་བརྡ་སྤྲོད་ཡ་ཅིག་ཉམས་ཞིབ་བྱེད་སྟངས་མི་འདྲ་བ། གཙོ་བོ་དེ་བགྲོ་གླེང་འདི་འདྲའི་གི་རིགས་སུ་གྱུར་བ་དེ་ག་དུས་ཡིན་ན་སོ་སོ་གཏམ་བཤད་གཅིག་པུ་མ་ཡིན་པ་ཅིག་ཨ་ནི་མི་གཞན་པ་གི་གཏམ་བཤད་ག་རེ་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་ཉམས་ཞིབ་ག་འདྲས་བྱེད་ཀྱི་འདུག་འདི་མགོ་ཚོས་གལ་ཆེན་པོ་རེད། ད་ལྟ་གཞོན་སྐྱེས་མང་པོ་ཞིག་སླེབས་འདུག་བ། དེ་ཡིན་དུས་ག་ལ་དེ་ཚོ་ལ་ཅིག་ད་སློབ་སྦྱོང་ཡག་པོ་ཞིག་ཐེབས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ད་དེའི་བགྲོ་གླེང་འདི་ད་ཚགས་ཚུད་པོ་ཞིག་དང་། སྤྱིར་བཏང་ང་ཚོ་ཅིག་ཆ་རྐྱེན་གཞན་པ་གི་ཆ་ནས་དཀའ་ངལ་ཏོག་ཙམ་འཕྲད་ཡོད་རེད། ཡིན་ནའི་ཅིག་ཚང་མ་གཏམ་བཤད་ཚང་མ་ཅིག་དུས་ཚོད་ཡག་པོ་བྱས་གཏམ་བཤད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་པ་རེ་བྱུང་སོང་། གོང་ཞུས་ཀྱི་གནས་ཚུལ་ནི་གསར་འགོད་པ་བྱམས་པ་ཚེ་རིང་དང་བརྙན་ལེན་སྒྲིག་སྦྱོར་པ་བློ་བཟང་བསྟན་འཕེལ་གཉིས་ནས་སྨན་རིའི་གླིང་ནས་སྤེལ་བ་ཡིན།